སྐུ་ཁམས་བཟང་། འགྲོ་ཕན་བོད་ཀྱི་སྨན་རྩིས་ཁང་གི་7/11གི་རྩིས་ཁྲའི་གཙོ་དོན་ཁག་སྒྲོག་སྦྱང་ཞུ་རྒྱུ་ཡིན། དེ་ཡང་བོད་རྒྱལ་ལོ་2153རབ་གནས་མེ་རྟ་ལོའི་བོད་ཟླ་2པའི་ཚེས་8ནས་ཚེས་15བར་གྱི་7/11གི་རྩིས་ཁྲའི་གཙོ་དོན་ཁག་ཞུགས་པའི་ནང་། གཟའ་འཁོར་འདིའི་ནང་བོད་ཚེས་12ཆད་དང་ལྷག་མེད། ཚེས་ཆ་བཟང་བ་གསུམ་ཡོད། དེ་དག་གི་སྐོར་ཞིབ་ཕྲ་ཞུས་པ་ཡིན་ན། བོད་ཟླ་2པའི་ཚེས་9དང་སྤྱི་ཟླ་3པའི་ཚེས་27རེས་གཟའ་པ་སངས་ཚེས་ཀྱི་ལོངས་སྤྱོད་རྐྱེན་པས་སྔ་དྲོ་ཆུ་ཚོད་9དང་སྐར་མ་47བར་ཚེས་ཆ་བཟང་། དུས་ཡུན་དེའི་རིང་འགོ་འཛུགས་རུང་བའི་བྱ་གཞག་གཙོ་བོ་ནི་རླུང་དར་འཛུགས་པ། ཆོས་གསུང་བ། རབ་ཏུ་བྱུང་བ། རབ་གནས་བྱ་བ། དཀྱིལ་འཁོར་བྲི་བ། ལྷ་རྟེན་བཞེངས་པ། ལྷ་གསོལ་གཏོང་བ། ཚོང་ལས་གསར་འཛུགས། རྫས་འགྱུར་འཁྲུ་བ། སྨན་སྦྱོར་དང་གཏར་སྲེག་ས་བོན་བཏབ་པ། ཁྱིམ་སྤོ་དང་ཁྱིམ་གསར་འཛིན་པ། མོ་དང་རྩིས་རྒྱག་པ། ཐབ་བཅའ་བ། ཆང་བཙོ་བ། རྒྱན་གསར་འདོགས་པ། ཆང་ས་དང་བག་མ་གཏོང་ལེན། མདོར་ན་ཞི་དང་དགེ་བའི་ལས་རྣམས་བཟང་བ་ཡོད། ལོ་ཟླ་ནང་ནས་བྱ་སྤྲེལ་ལུག་གསུམ་དང་རྟ་སྦྲུལ་རྣམས་ལ་རླུང་རྟ་མཐོ། གསོ་སྦྱོང་འཁེལ་བའི་དགེ་བ་གསོ་བ་དང་སྡིག་པ་སྦྱོང་བའི་ལས་བརྩོན་ན་བཟང་། འོན་ཀྱང་དེ་ཉིད་གཤིན་པོའི་ལོ་མཆོད་དང་གཤིན་པོར་དམིགས་ནས་སྟོན་མོ་སོགས་གནང་མི་རུང་། བོད་ཟླ་2པའི་ཚེས་13དང་སྤྱི་ཟླ་3པའི་ཚེས་30རེས་གཟའ་ཟླ་བ་སྔ་དྲོ་ཆུ་ཚོད་10དང་སྐར་མ་11བར་འབྱུང་འཕྲོད་ཆུ་གཉིས་འཕྲད་པའི་ཚེས་ཆ་བཟང་། དེར་བརྟེན་རླུང་རྟ་ལྷ་གསོལ་བྱ་བ། དར་ཆེན་འཛུགས་པ། དཀྱིལ་འཁོར་བྲི་བ། རབ་གནས་བྱ་བ། བླ་མ་ལ་ཕྱག་ཡོན་འབུལ་བ། ཆར་ཐབ་རྫས་འགྱུར་སོགས་ཆུའི་ལས་བྱ་བ། རྒྱན་འདོགས་པ། ཆང་བཙོ་བ། མེ་ཏོག་སྐྱེ་ཤིང་འཛུགས་པ། ལྷ་ཁང་དང་མཆོད་རྟེན་གྱི་རྨང་འདིང་བ། སྐྲ་དང་སྐྲ་སེན་བྲེག་པ། ཟ་ཁང་ཚོང་ཁང་སོགས་སྒོ་ཕྱེ་བ། ཆང་སའི་རྟེན་འབྲེལ་བྱ་བ། ཁྱིམ་སྤོའམ་མཁར་ལས་འགོ་འཛུགས་བཅས་ལ་བཟང་བ་འདུག་རེས་གཟའ་ཟླ་བ་ནི་ལོ་ཟླ་སྤྱི་ལ་བཟང་བ་ཡོད། གཞན་ཡང་དམིགས་བསལ་འཛེམ་བྱ་ནི་བྱིས་པའི་གཙོ་དོན་དང་ཕྲུ་གུ་ཆུང་ཆུང་རྣམས་ཐོག་མའི་ཁྱིམ་ནས་སྒོ་འདོན་མི་རུང་། བོད་ཟླ་2པའི་ཚེས་14དང་སྤྱི་ཟླ་3པའི་ཚེས་31རེས་གཟའ་མིག་དམར་འབྱུང་འཕྲོད་མེ་གཉིས་འཕྲད་པའི་ཚེས་ཆ་བཟང་། སོང་ཙང་རླུང་རྟ་དར་ལྕོག་འཛུགས་པ། དམག་དཔོན་བསྐོ་བ། བུ་ལོན་སྙེག་པ། མེ་བཙའ་རྒྱག་པ། རྡོ་ཟོར་འཕེན་པ། རྟ་རྒྱུག་པ། སྒ་རྒྱག་པ། ཁྱི་གསོ་བ། ཁང་པ་གསར་རྒྱག་ཁྱིམ་སྤོ། ཚོང་ལས་གསར་འཛུགས། ཆང་ས་དང་བག་མ་གཏོང་ལེན་བཅས་ལ་བཟང་བ་འདུག་ཁྱད་པར་དུ་ལོ་ཟླ་རྟ་དང་སྦྲུལ་གཉིས་ཀྱི་བླ་གཟའ་དང་ཕག་བྱི་བ་གཉིས་ཀྱི་སྲོག་གཟའ་ཡིན་པས་ལམ་འགྲོ་ཆེ། ཡིན་ན་ཡང་ལོ་ཟླ་བྱ་དང་སྤྲེལ་གཉིས་ཀྱི་གཤེད་གཟའ་ཡིན་པས་ལམ་འགྲོ་ཆུང་། འོན་ཀྱང་དེ་ཉིན་དམག་གི་གནམ་སྒོ་ཁེལ་ཡོད་པས་ཁ་མཆུ་དང་ཁྲིམས་ལ་ཞུ་གཏུག་བྱེད་པའི་ལས་རིགས་རྣམས་འཛེམ་པ་གནང་དགོས། བོད་ཟླ་2པའི་ཚེས་8དང་14བཅས་ལ་ཆུ་ཚགས་འཁེལ་བས་ཕྱོགས་བསྐྱོད་དང་འགྲིམ་འགྲུལ་སོགས་གནང་དགོས་ཚེ་ནང་ནས་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་དེ་ངེས་པར་དུ་གནང་དགོས། བདུན་ཕྲག་འདིའི་ནང་བོད་ཚེས་10བར་བུམ་སྟོང་ནུབ་དང་དེ་ནས་བྱང་གི་ཕྱོགས་སུ་འགྱུར་བས་ཕྱོགས་དེར་ལས་དོན་སྒྲུབ་མི་རུང་། གལ་ཏེ་ཕྱོགས་དེ་ངེས་པར་དུ་ལས་དོན་སྒྲུབ་དགོས་རིགས་ལ་བུམ་སྟོང་འཁེལ་བའི་ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུ་ཞིག་བསྟེན་པ་དང་། ཞབས་རིམ་དུ་གནམ་ས་ནང་གི་དོན་ན་བུམ་སྟོང་གི་ཉེས་པ་ཞི་བར་བྱེད་ཐུབ།